བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གོ་སྒྲིག་འོག་སྔོན་འགྲོའི་སློབ་ཕྲུག་གི་ཤེས་ཡོན་ཐོག་ཕ་མའི་རང་ཁྱིམ་ནས་འགན་འཁུར་གནང་ཕྱོགས་འདིའི་ནང་ང་ཚོས་ངོ་སྤྲོད་ཞུ་ཡས་ནི་རྒྱུན་ལྡན་ལས་རིགས་དེ་ངོ་སྤྲོད་ཞུ་ཡས་ཡིན། ད་ལྟ་རྒྱུན་ལྡན་ལས་རིགས་ངོ་སྤྲོད་ཞུ་ཡས་དེ་ནི་ཕྲུ་གུ་གཉིས་ཀྱི་བར་ལ་ཕན་ཚུན་བཟང་སྤྱོད་ཀྱི་ཐོག་བཀའ་མོལ་གནང་སྟངས་དེ་ངོ་སྤྲོད་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་མཁའ་འགྲོ་ཡིན། ངའི་མིང་ལ་མེ་ཏོག་ཡིན། ཁྱེད་རང་ག་པར་ཕེབས་ཀྱི་ཡིན་པས། ང་སློབ་གྲྭ་ལ་འགྲོ་ཡས་ཡིན། ཁྱེད་རང་སློབ་གྲྭ་ག་པར་ཡིན། ཁྱེད་རང་སློབ་གྲྭ་མིང་ལ་ག་རེ་ཡིན་ན། ངའི་སློབ་གྲྭའི་མིང་ལ་རྡ་སྟེང་བོད་ཁྱིམ་ཟེར་གྱི་ཡོད། ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ག་པར་བཞུགས་ཀྱི་ཡོད། ངའི་པཱ་ལགས་དང་ཨ་མ་ལགས་གཉིས་ཀ་བོད་ལ་བཞུགས་ཀྱི་ཡོད། ཨ་ལས། ཨ་ནི་ཁྱེད་རང་མཇལ་བ་དགའ་བོ་བྱུང་། ཨ་ནི་རྗེས་སུ་ཨ་ནི་ཡང་བསྐྱར་མཇལ་ཡོང་། ལགས་སེ། སྐུ་གཟུགས་ལ་ཐུགས་ཅག་གནང་ཨ། ལགས་སེ། ག་ལེ་ཕེབས་གོ། ལགས་སེ། གཉིས་པ་འདི་ཕྲུ་གུ་གཉིས་ཀྱི་བར་ལ་ཕན་ཚུན་བཟང་སྤྱོད་ཀྱི་ཐོག་བསྔགས་བརྗོད་ཀྱི་འཚམས་འདྲི་ཞུ་སྟངས་དེ་ངོ་སྤྲོད་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས་མཁའ་འགྲོ་ལགས། སྐུ་གཟུགས་བདེ་པོ་ཡིན་པས་སྒྲོལ་མ་ལགས། བདེ་པོ་བདེ་རྐྱང་ཡིན། ཕྱུ་པ་དེ་སྙིང་རྗེ་བ་ལ། ཚོས་གཞི་ཡང་སྙིང་རྗེ་མོ་འདུག་ད། ཕལ་ཆེར་ཁྱེད་རང་གི་སྐྱེས་སྐར་ལ་པཱ་ལགས་ཀྱིས་རྔན་པ་གནང་ཡིན་ས་རེད་ད། ཨོ་ལགས་རེད། དེ་ངེད་ཀྱི་སྐྱེས་སྐར་ལ་ང་རང་པཱ་ལགས་ཀྱིས་ང་ལ་རྔན་པ་གནང་སོང་བ། ཨ་ལས། ཨ་ནི་ཁྱེད་རང་ངེད་ཀྱི་གོ་ཡས་ལ་ཨ་ནི་ཁྱེད་རང་སློབ་སྦྱོང་སྤྱོད་པ་གང་ཅིའི་ཐོག་ལ་ཨ་ནི་ཁྱེད་རང་ཡག་པོ་ཡོད་རེད་གསུང་གི་འདུག་ད། ཨ་ནི་འདི་ཁྱེད་རང་མུ་མཐུད་ནས་གནང་ཨ། ལགས་སེ། སྒྲོལ་མ་ལགས་ཁྱེད་རང་ཁ་མདོག་ཡང་ཡག་པོ་འདུག་ད། ཕལ་ཆེར་ཁྱེད་རང་ཨ་མ་ལགས་ཀྱིས་ཚལ་དང་ཤིང་ཏོག་འོ་མ་རིགས་འདི་འདྲའི་ཡག་པོ་གནང་གི་ཡོད་ས་རེད་ད། མུ་མཐུད་ནས་ཁྱེད་རང་ཡག་པོ་བྱོས་ཨ། ལགས་སེ། ངའི་ཨ་མ་ལགས་ཀྱིས་ནམ་རྒྱུན་ནས་ཟས་བཅུད་ལྡན་པ་ཨ་ནི་ཁ་ལག་འདི་ཡག་པོ་ཟ་དགོས་རེད་གསུང་གི་འདུག་བ། བྱས་ཙང་ང་ཚལ་དང་ཤིང་ཏོག་རིགས་སུ་གྱུར་བ་ལ་དགའ་པོ་ཡོད། ལགས་སེ་ལགས་སེ། ཨ་ལས། ཨ་ནི་ཁྱེད་རང་འདི་འདྲའི་མུ་མཐུད་ནས་བྱོས་ཨ། ཡག་པོ་བྱས་ནས་བྱེད་རོགས་གནང་། ཨ་ནི་ད་ལྟ་འདི་ང་ཚོའི་རྒྱུན་ལྡན་ལས་རིགས། བཟང་སྤྱོད་ཀྱི་ཐོག་ཕྲུ་གུ་གཉིས་བར་ལ་ཨ་ནི་བཟང་སྤྱོད་ཀྱི་ཐོག་བཀའ་མོལ་གནང་སྟངས། ཕྲུ་གུ་གཉིས་བར་ལ་ཨ་ནི་ང་ཚོ་ཁ་ཤས་འདུག་ཨ། བསྔགས་བརྗོད་འདི་འདྲའི་ཕྲུ་གུ་ལ་འདྲའི་གནང་པ་ཡིན་ན་ར་ཨ་ནི་ཕྲུ་གུ་དེ་ཚོ་ངོ་ཚ་སྣང་འདྲ་བོ་ཅིག་གནང་གི་འདུག་ཨ། འདི་ལ་ཨ་ནི་དེ་ཕྲུ་གུ་ལ་ནང་ལོགས་འཛིན་གྲྭ་ནང་ལོགས་ཡིན་ན་རེད། ཕ་མ་ནང་ལོགས་རེད། འདི་བསྔགས་བརྗོད་འདི་འདྲའི་དཔེ་མཚོན་འདི་འདྲའི་སྟོན་པ་ཡིན་ན་ར་ཨ་ནི་ཡག་པོ་འདུག་ཨ་ནི་ཁོ་རང་གང་འཚམས་ལ་ཨ་ནི་གདེང་སྤོབས་ཆེ། ཨ་ནི་བསྔགས་བརྗོད་ལ་ཐུགས་ཆེ་གནང་ཞུ་ཡས་དང་བཀའ་མོལ་གནང་སྟངས་འདི་འདྲའི་ཨ་ནི་ཉི་མ་ཉི་མ་ཨ་ནི་ཕ་མ་ནང་ལ་ཨ་ནི་འདི་འདྲའི་སྦྱོང་བརྡར་ཕུལ་བ་ཡིན་ན་ཡག་པོ་འདུག་མུ་མཐུད་ནས་གནང་རོགས་གནང་། ད་ང་ཚོ་རྒྱུན་ལྡན་ལས་རིགས་གསུམ་པ་འདི་ཨ་ནི་ག་རེ་ངོ་སྤྲོད་ཞུ་ཡས་ཡིན་ལབ་ན། རྩི་ཤིང་། རྩི་ཤིང་བདག་པོ། རྩི་ཤིང་ལ་ནི་བདག་གཅེས་གནང་སྟངས་འདི་ངོ་སྤྲོད་ཞུ་ཡས་ཡིན། རྩི་ཤིང་ལ་ད་བྱེད་སྒོ་དེ་འདྲ་མང་པོ་ཡོད། ང་ཚོ་རྩི་ཤིང་དེ་འདེབས་ཡས་ཡོད་རེད། རྩི་ཤིང་ག་རེ་ཡིན་ན་ད་རྩི་ཤིང་ལ་ང་ཚོ་ཁ་ཤས་ང་ཚོ་འབྲུ་གི་ནི་འབྲུ་ནས་ནི་འབྲུ་ནས་ནི་ང་ཚོ་འདི་འདྲའི་སློབ་ཁྲིད་བྱས་ཡོད་རེད། འབྲུ་གི་རྩི་ཤིང་ཁ་ཤས་ལ་ང་ཚོ་ཕྲུ་གུ་མཉམ་དུ་ཁྲིད་ར་འབྲུ་འདི་འདྲ་བཏོན། ས་ནང་བླུགས་ར་འབྲུ་གི་ནི་ང་ཚོ་རྩི་ཤིང་སྐྱེ་གི་ཡོད་བ། ཡང་ཁ་ཤས་རྩ་བ་འདི་འདྲའི་རྩ་བ་བཙུགས་ནས་ཡང་རྩི་ཤིང་འདི་འདྲའི་སྐྱེ་གི་ཡོད་བ། ཡང་སྡོང་ཟུག་འདི་འདྲའི་ཁ་ཤས་འདི་འདྲའི་གི་ནི་ཡང་རྩི་ཤིང་སྐྱེ་ཐུབ་ཀྱི་ཡོད་བ། དེ་འདྲའི་བྱས། ད་ལན་འདི་ལ་ང་ཚོ་རྩི་ཤིང་འདི་ག་རེ་ངོ་སྤྲོད་ཞུ་ཡས་ཡིན་ལབ་ན། རྩི་ཤིང་ཁོ་རང་ལ་ཨ་ནི་འདི་ལོ་མའི་སྒང་ལ་ང་ཚོ་ཐལ་བ་དེ་འདྲ་མང་པོ་འཁོར་གྱི་འདུག་ཨ། དེ་འདྲས་འདི་ང་ཚོ་གཙང་མ་བཟོ་སྟངས་འདི་ངོ་སྤྲོད་ཞུ་ཡས་ཡིན། བྱམས་པ་ལགས་གཟིགས་ཨ། འདིའི་ངོ་སྤྲོད་ཞུ་དུས་རོ། ད་དེ་རྩི་ཤིང་འདི་ནང་ལ་རྩི་ཤིང་དེ་ལ་ང་ཚོ་དེ་མེ་ཏོག་མི་འདུག་ཨ། འདིའི་རིགས་འདི་ལ་ང་ཚོ་ཡང་ཁ་ཤས་ལ་ལོ་མ་ཆེན་པོ་ཡོད་རེད། ཁ་ཤས་ཕྲ་པོ་ཡོད་རེད། འདི་འདྲས་ལ་ནི་དེ་གཅིག་ཕོར་པ་བྱས། ཆུ་སིབ་སིབ་གཏོར་རེ་ན། སྤྲིན་པས་ཀྱིས་འདི་འདྲས་བྱས་ནས་འདི་གཙང་མ་བཟོས་བྱས། འདི་ང་ཚོ་བྱམས་བརྩེ་ཅིག་ཡོད་ར། དེ་ལ་ང་ཚོ་ག་རེ་ཁྱེད་རང་ལ་ད་རིང་ཁྱེད་རང་ངོ་སྤྲོད་ཞུ་ཡས་ཡིན་ལབ་ན། རྩི་ཤིང་འདི་གཙང་མ་ག་འདྲས་བཟོ་དགོས་མེད། ད་ད་ལྟ་དེ་སྲིད་ད། བྱམས་པ་ལགས་དེ་སྲིད་ད། ཚང་མ་ཐལ་བ་འདུག་ཨ། དེ་གད་སྙིགས་མང་པོ་འདུག་ཨ། ག་འདྲས་གཙང་མ་བཟོ་དགོས་ལབ་ན་ར། ལག་པ་གཡོན་མ་དེ་ར། དེ་རྩི་ཤིང་འདི་སྒང་ལ་བཞག་རྩི་ཤིང་འདི་ལག་མ། རྩི་ཤིང་འདི་ལག་པ་འདི་འདི་བར་ལ་བཞག་ར། འདི་ང་ཚོ་འདི་སྤྲིན་པས་འདི་འདི་གི་བེད་སྤྱོད་བཏང་བྱེད་ར། ད་འདི་ཨེ་འདྲས་ལེན་གྱི་ད་བྱམས་པ་ལགས་གཟིགས་ཡ་ཡག་པོ་བྱས་ནས། འདི་ལེན། མེ་མ་ག་ལེ་ག་ལེ་བྱས་ནས། མགྱོགས་པོ་མགྱོགས་པོ་ཤུགས་ཆེན་པོ་དེ་འདྲས་གནང་པ་ཡིན་ན་ཁྱེད་རང་ཁ་ཅིག་རེད། ང་ཚོ་འདི་རྩི་ཤིང་འདི་འཕྲོ་བརླག་འགྲོ་གི་རེད་བ། འདི་ལོ་མ་འདི་ཆད་འགྲོ་གི་རེད། འདི་ལས་ཁྱེད་རང་གཙང་མ་ད་ད་ལྟ་དེ་ཡང་གཞན་པ་བཙོག་པ་ག་བ་འདུག་སི་ད་དེ་འདུག་བ། དེ་ཁྱེད་རང་ག་འདྲས་གཙང་མ་བཟོ་དགོས་རེད། ཕྱག་འདི་འོག་ལ་བཞག་འདི་འདྲས་བྱས་ནས། འདི་འདྲས་བྱས་ནས། འདི་འདྲས་བྱས་ནས་རེད་བ། འདི་ཚང་མ་གཙང་མ་བཟོ་ཡ་རེད་ཁྱེད་རང་། འདི་འདྲས་བྱས་ནས་ཕྱི་ཐག་བཏང་ནས་ཡག་པོ་བྱས་ནས། རྒན་ལགས་ལོ་མ་ཚང་མ་ལ་ཐལ་ལ་འདུག་ཨ་ནི་ཁྱེད་རང་འདི་ད་ལྟ་གི་འདི་འདྲས་ཕྱི་ཐག་འདི་འདྲས་སྟོན་སོང་ཨ། རེ་རེ་བྱས་ནས་སྟོན་སོང་ཨ། འདི་ཁྱེད་རང་ཚང་མ་ཡག་པོ་བྱས་ནས་ད་ལྟ་རྒན་ལགས་ནང་བཞིན་གནང་དང་། ཨ་ནི་ལོ་མ་གོ་ན། ག་ལེ་ག་ལེ་གནང་དང་། ག་ལེ་ག་ལེ་གནང་། རྒན་ལགས་ཀྱིས་དེ་འདི་ལག་པ་གཡོན་མ་དེ་འདི་བར་ལ་ཤར་ས། འདི་སྒང་ལ་ག་ལེ་ག་ལེ་བྱས་གནང་དང་ལ་བྱམས་པ། ཤུགས་ཆེན་པོ་བྱས་ན་ལོ་མ་ན་གི་རེད་རྒན་ལགས། ཤུགས་ཆེན་པོ་བྱས་ན་ར་ལོ་མ་དེ་གོག་འགྲོ། ཅི་ཚ་ཡིན་རྒན་ལགས། ད་འདི་འདྲས་བྱས་ནས་ཁྱེད་རང་ལ་གནང་འདོད་ཡོད་འདོད་པ་ཡོད་ན་འདི་ཚང་མ་གཙང་མ་བཟོས་ཨ། ཡང་གཅིག་གཙང་མ་བཟོས་ག་རེ་ཡོད་རེད་བྱམས་པ་ལགས། ཆུ་འདུག་ཨ། ཁྱེད་རང་ག་འདྲས་བྱེད་དགོས་རེད། ཁ་ཤས་ལ་ནི་ཆུ་མེ་ཏོག་ནང་ཆུ་བླུགས་དུས་ག་འདྲས་གནང་གི་རེད། ཆུ་སྣོད་ཁྱེར་བ་ཆེན་པོ་དེ་ཆུ་མང་པོ་མང་པོ་བླུགས་ཆོག་ལ་བླུགས་གི་རེད། འདི་མིན་པ་བྱས་དང་པོ་ང་ཚོ་སྦྱོང་བརྡར་ག་འདྲས་སྤྲད་ཀྱི་རེད། ཆུ་དམ་གྱི་ནང་ལ་ང་ཚོ་དེ་འདི་ནས་ཆུ་སིབ་སིབ་འཐོར་གི་རེད། འདི་ཨེ་འདྲས་གནང་དང་ཁྱེད་རང་དེ་རྩི་ཤིང་འདུག་ཨ། ད་ཁྱེད་རང་ད་ལྟ་འདི་ཚང་མ་ཕྱི་ཐག་བཏང་ཡིན་པ། ད་གཙང་མ་མཐོང་གི་དེ། གཙང་མ་འདུག་གཙང་མ་མཐོང་གི་འདུག་ད་འདི་རྩི་ཤིང་ལོ་མ་འདི་ཚོ་ཚང་མ་སྔོ་ལྗང་པོ་གཙང་མ་མཐོང་ཡས་ལ་ང་ཚོ་ག་ཅིག་རེད། ཆུ་དགོས་ར། ཁོང་ཚོ་ལ་ཆུ་དགོས་ར། ཆུ་དགོས་རེད་ལ་ང་ཚོ་ག་ཅིག་རེད། ད་ལྟ་འདི་བེད་སྤྱོད་བཏང་གི་ཡིན་ད། འདི་ཨེ་འདྲས་ནི། དེ་འདྲས་བྱས་ནས་གནང་དང་། ཆུ་དེ་ཚང་མ་འདི་ག་ལ་གནང་དང་བྱམས་པ་ལགས། ད་ཐོན་གྱི་མི་འདུག་རྒན་ལགས་ཆུ། ཐོན་གྱི་རེད། ཡག་པོ་བྱས་ནས་ཤུགས་ཆེན་པོ་བྱས་ནས་ཏག་ཏག་ཐོན་ས། ཨོ་འདི་འདྲ་བྱས་ནས་དཔེ་ཡག་པོ་དེ་དེ་ནས་ལ། འདི་འདྲས་བྱས་ནས་ཁྱེད་རང་རྩི་ཤིང་འདི་ཚོ་ཆུ་མེད་པ་ཡིན་ན་ཁྱེད་རང་ཆུ་འདི་འདྲས་བྱས་ནས་གཏོར་གནང་ང་། ལ། ཡང་ཁ་ཤས་ལ་ཡང་ད་ཁྱེད་རང་འདི་ཡག་པོ་ཤེས་པ་ཡིན་ན་ར་ཆུ་དང་ང་ཚོ་ཆུ་སྣོད་ཁོ་རང་ནང་ལ་ཆུ་ལེན་བྱེད་ར་འདྲས་མར་ཆུ་བླུགས་ནས་འགྲིག་གོ་ར། ཆུ་བླུགས་དུས་ར་དེ་བྱམས་པ་ལགས་ཆུ་མར་བླུགས་ར་དེ་འདྲས་བྱས་ནས་མར་བླུགས་དུས་ར་ཆུ་དེ་འདྲས་ལྟ་ད་འདྲས་ལྟ་དུས་ར། ཆུ་མང་པོ་བླུགས་ར་ཆུ་དེ་ཚང་མ་ག་ལེ་ག་ལེ་སྟེ་ས་བ་ལ་ཐིམ་འགྲོ་དེ་སི་ད་སི་ད་ས་བ་ལ་ཐིམ་འགྲོ་འདུག་ཨ། དེ་ཆུ་དེ་ག་བ་ཐིམ་འགྲོ་འདུག་ད་ལྟ་དེ་ཆུ་མང་པོ་འདུག་ཨ། ད་ག་བ་ཐིམ་སོང་། རྒན་ལགས་ཆུ་ས་ནང་ལ་འཛུལ་གྱི་འདུག་ཨ། ད་ཁོ་དེ་ང་ཚོ་ཞལ་ལག་ཁ་ལག་ཟ་གི་ཡོད་ཨ། ཁ་ལག་ཟ་དུས་ཚང་མ་ཟ་དུས་ར་འདི་ནང་བཞིན་ཁོ་ཚོ་ལ་གི་ཟས་དགོས་རེད། ཟས་དེ་ག་རེ་རེད། ང་ཚོ་ཆུ་དེ་དགོས་རེད། ཆུ་དེ་རྩི་ཤིང་ལ་ཆུ་དེ་ཨེ་འདྲས་གནང་པ་ཡིན་ན་ཁོ་ཚོ་ཡག་པོ་བྱས་ནས་སྐྱེ་ཐུབ་ཀྱི་རེད། ཁོ་ཚོ་ཟས་གཙང་མ་ཡང་ཡག་པོ་བཟོས་དང་ཁོ་ཚོ་ཡག་པོ་སྐྱེ་ཐུབ་རེད། ང་ཚོ་གཟུགས་པོ་ཡང་སེ་མ་འཁྲུད་ན་དྲེག་པ་ཆེ་དྲི་མ་བཙོག་པོ་ཁ་གི་འདུག་ཨ། དེ་ནང་བཞིན་རྩི་ཤིང་ལ་གི་ཡོད་རེད་ད། རྩི་ཤིང་དེ་ཚོ་གཙང་མ་ཉར་ལ་ཁོ་ཚོ་ཟས་མུ་མཐུད་ནས་གནང་ཨ། འདི་བྱེད་ར། རྩི་ཤིང་འདི་ལ་ར་ཁྱེད་རང་ལ་བྱམས་པ་ལ་ཁྱེད་རང་ལ་ངོ་སྤྲོད་ག་རེ་ཞུ་ཡ་ཡིན་ལབ་ན་ར། ད་ཁྱེད་རང་གཟིགས་དང་། རྩི་ཤིང་འདི་ག་རེ་མ་འདྲ་འདུག་འདི་གཉིས་བར་ག་རེ་ཁྱད་པར་འདུག་འདི་ལ་མེ་ཏོག་འདུག་ད་རྒན་ལགས། མེ་ཏོག་འདུག་དེ་ལ་མེ་ཏོག་མི་འདུག་ད་ཁྱེད་རང་ཚོན་ཁྲ་སྦྱངས་ཡིན་པ། ཚོན་ཁྲ་འདི་ག་རེ། ཚོན་ཁྲ་དེ་ཟིང་སྐྱ་འདུག་བ་རྒན་ལགས། ཟིང་སྐྱ་ནང་ལོགས་ལ་ནག་པོ་རེད་རྒྱ་མོ་རེད་ག་རེད་དེ་གཅིག་འདུག་ཚོན་ཁྲ་དེ། ཡང་ཁ་ཤས་དེ་འདི་བ་དེ་ལ་ཡང་འདི་དེ་དེ་ཚོ་ཡང་སྐམ་འགྲོ་དུས་ར་ཡང་ཁོ་འདི་ཆགས་འགྲོ་འདུག་མུ་མེན་ཆགས་འགྲོ་འདུག་དེ་མུ་མེན་ཆགས་འགྲོ་དེ། ད་ཁ་མ་འདྲ་བ་གསུམ་མཐོང་གི་འདུག་ད་བྱམས་པ་ལགས་ཡག་པོ་གཟིགས་དང་། ཟུར་དེ་ཟིང་སྐྱ་བྱས་འདི་ནག་པོ་ལ་ཡང་ནག་པོ་ཡོད་པ་འདྲ་བོ་བྱས་ཡང་ཟིང་དམར་ཡོད་པ་བྱས་མུ་མེན་ཡོད་པ་བྱས་ཚང་མ་ད་མཉམ་དུ་ལ་རེད་ཤག་འདི་ལོ་མའི་ཚོན་ཁྲ་འདི་ག་རེ་འདུག་ལོ་མ་ཚོན་ཁྲ་འདི། ལོ་མ་ལྗང་གུ་རེད་འདུག་བ་རྒན་ལགས། ལའོ། ཁ་ཤས་ལོ་མ་སེར་པོ་ཆགས་འདུག་བ། ཨོ་ད་འདི་ངས་ངོ་སྤྲོད་ཞུ་ཡིན་ད། ད་ལྟ་དེ་ཁྱེད་རང་ལོ་མ་སེར་པོ་འདི་འདྲ་མཐོང་གི་འདུག་ཨ། ཡིན་རྒྱུ་ང་ཚོ་ལོ་མ་ལྗང་གུ་རེད་བ། འདི་ཁྱེད་རང་ལོ་མ་སེར་པོ་འདི་ངས་ག་རེ་ངོ་སྤྲོད་ཞུ་ཡིན་ལབ་ན་ད་ཁོ་རང་སྐམ་འགྲོ་གི་རེད། འདི་ལོ་མ་དེ་ཚོ་ཚང་མ་སྐམ་འགྲོ་གི་རེད། སྐམ་འགྲོ་གི་རེད་ལབ་ན། སྐམ་འགྲོ་གི་རེད་ལབ་ན་ང་ཚོ་ཁ་ལག་མ་ཟ་བ་ཡིན་ན་གཟུགས་པོ་སོ་སོ་གཟུགས་པོ་ལ་ཉི་མ་ཉི་མ་ཞོགས་ཀས་ཞོགས་ཇ་མེད་པ་ལ་མེད་པ་ཡིན་ན་ང་ཚོ་གཟུགས་པོ་གང་འཚམ་ནས་གཟུགས་པོ་ཚང་མ་ཁ་ཆག་འགྲོ་འདུག་སྐམ་པོ་ཆགས་འདུག་ཨ། སྐམ་པོ་ཆགས་འདུག་ནང་བཞིན་རྩི་ཤིང་ལ་ཆུ། དྲོད། ས་དེ་ཚོ་ཡག་པོ་མེད་པ་ཡིན་ན་ཁོ་སྐམ་འགྲོ་གི་རེད། ཁོ་ཚོས་ཟེར་ཡང་གཅིག་ཡང་ག་རེ་ཡོད་རེད། ཁོ་རང་ལོ་མ་གསར་པ་སྐྱེས་ན་ཁོ་རང་ལོ་མ་དེ་ཡང་བརྗེ་པོ་རྒྱག་འགྲོ་གི་རེད། ང་ཚོ་ནས་ཡང་མཚམས་མཚམས་ང་ཚོ་ཤ་དེ་ཚོ་ཚང་མ་ཁ་མདོག་ནག་པོ་འགྲོ་ཅིག་ཡང་ཏིས་ནས་ཡང་དཀར་པོ་ཆགས་འགྲོ་གི་འདུག་ཨ། ཞལ་ལག་ཡག་པོ་མཆོད་དང་ཁྱེད་རང་ཁ་མདོག་དེ་ཚོ་ཡག་པོ་འདུག་ཨ། ཁྱེད་རང་ཤིང་ཏོག་ཡག་པོ་མཆོད་ཀྱི་ཡོད་གསུངས་པ། དེ་ཡིར་ད་ད་དེ་ལ་དེ་ཆུ་དང་ས་དེ་བྱས་དྲོད་ཡག་པོ་རག་ནི་ཁོ་རང་ལོ་མ་དེ་མ་འདྲ་བ་གསར་པ་མང་པོ་སྐྱེ་གི་རེད། འདུག་ཨ། དེ་ཐིའུ་དེ་འདྲས་ཤར་གི་འདུག་ཨ། ད་འདི་ ཁོ་རང་ལོ་མ་འདི་ད་སྐྱེས་ཚར་ནས་ཁོ་རང་འདི་མར་རྫོགས་འགྲོ་གི་རེད། ལོ་མ་གསར་པ་རྩི་ཤིང་ཚང་མ་སྐྱེ་གི་རེད། རྩི་ཤིང་ཚང་མ་བདག་པོ་ཡག་པོ་བརྒྱབ་པ་ཡིན་ན་ལོ་མ་གསར་པ་སྐྱེ་གི་རེད། རྩི་ཤིང་ཁ་ཤས་ལ་མེ་ཏོག་ཡོད་ཀྱི་རེད། མེ་ཏོག་འདི་འདྲས་ཡག་པོ་ཤར་འགྲོ་གི་རེད་ད། ད་དེ་རིང་རྒན་ལགས་ཀྱིས་ཁྱེད་རང་དེ་ལོ་མ་སྐམ་བཞག་རྒྱུ་ཅིག་འདུག་བ། ལོ་མ་འཕྲོ་བརླག་འགྲོ་རྒྱུ་དེ་ཚོ་ཁྱེད་རང་ལ་ག་འདྲའི་ངོ་སྤྲོད་ཞུ་ཡིན་ལབ་ན་རེད་བ། དེ་བྱམས་བརྩེ་ཞིག་འདུག་བ། དེ་བྱམས་བརྩེ་ཞིག་འདུག་བ། ད་ཁྱེད་རང་ང་ཚོ་གཉིས་ད་རེས་རྒན་ལགས་ཀྱིས་དེ། དེ་ཚོ་མ་རེད་ད། དེ་ལོ་མ་གསར་བ་དེ་ཚོ་ཡག་པོ་དཔེ་སྐྱེ་གི་འདུག་ཨ། བདག་པོ། ད་དེ་ལོ་མ་སེར་པོ་ཞིག་འདུག་ཨ། དེ་ཆ་མ་ལ་དེ་སེར་དེ་བས་དེ་བས་དེ་དེ་སེར་པོ་ཞིག་འདུག་ཨ། དེ་འདྲས་གནང་ཡ་རེད་ད་དེ། དེ་འདྲས་ཤུགས་ཆེན་པོ་མ་འཐེན་པ་ཞིག་གང་ཟེར་ནས་དེ། དེ་འདུག་སེ་བ། ད་དེ་ང་ཚོ་ག་པར་བླུག་གི་རེད། དེ་ཕོར་པ་ནང་། ཡང་སེར་པོ་ག་པར་འདུག་ཆ་མ་ལ་ཐོན་ད། སེར་པོ་མང་པོ་འདུག་ད་རྒན་ལགས། སེར་པོ། དེ་ལ་སེར་པོ་ཕྱེད་ཀ་ཕྱེད་ར་ཕྱེད་ཀ་ལྗང་གུར་བཞག་འདི་བཞག་ན་འདི་བཞག་ན་འདི་ད་ལྟ་འདི་བཞག་རྒན་ལགས་སེར་པོ་དེ་ལ་འདུག་དཔེ་ཡག་པོ་ཆ་མ་ལ་ཡག་པོ་དོ་སྣང་ཡག་པོ་གནང་ད། འོ་འདྲ་ཟིན་ཏེ། ད་གཅིག་གནང་ད་བྱམས་པ་ལགས། ད་ལྟ་རྒན་ལགས་ཀྱིས་ག་རེ་བཀོག་སོང་། ལོ་མ་ལྗང་གུ་དེ་ཚོ་བཀོག་སོང་། ལོ་མ་འཕྲོ་བརླག་འགྲོ་རྒྱུ་དེ་ཚོ་བཀོག་སོང་། སེར་པོ་དེ་ཚོ་བཀོག་སོང་། ལོ་མ་སེར་པོ་བཀོག་སོང་། འདི་བཀོག་གནང་ད། ཨ་ནི་ལྗང་གུ་ལ་ཐུག་ན་ག་བྱེད་ཀྱི་རེད། ལྗང་གུ་མ་ཐུག་པ་བྱེད། ཐུག་ན། ཐུག་གི་མ་རེད། ཐུག་གི་མ་རེད། ཡག་པོ་བྱེད་ནས་མ་ཐུག་པ་བྱེད་ད། མ་ཐུག་པ་བྱེད་རེད། མ་ཐུག་པ་བྱེད་ནས་གཟབ་གཟབ་གནང་ད། གཟབ་གཟབ་གནང་ན་ཐུག་གི་མ་རེད་ཁྱེད་རང་། ཁྱེད་རང་མིག་རྣ་བ་ཡི་གཞན་པ་ལ་ཡང་ན་ར་ནས་ཁྱེད་སྲིད་ཀྱི་རེད་ད། ལ་ཡོང་གི་མི་འདུག་ག་ལེ་གནང་ད། བྲེལ་བ་དགོས་མ་རེད། སློབ་ཚན་གནང་དུས་ག་ལེ་ག་ལེ་གནང་ཨ། དེ་རྒན་ལགས་ང་བཀོག་ཐུབ་སོང་དེ། དཔེ་ཡག་ད་ང་ཚོ་ག་པར་བླུག་གི་རེད། དེ་བླུག་དེ་ལ་བཞག་ན་ག་རེ་ཡོད། དེ་མ་བཞག་དེ་བཙོག་པ་བྱས། དེ་ལ་བླུག་རེད། ང་ཚོ་དེ་ཚང་མ། ད་གཞན་པ་འདུག་གས། སེར་པོ་ཚང་མ་གཏུབ་ག་སེར་པོ་ཚང་མ་གཏུབ་ན། ཁྱེད་རང་དེ་འདྲའི་བྱས་ནས་ཨ་ནི་ཉི་མ་ཉི་མ་ཁྱེད་རང་རྩི་ཤིང་ནང་ལ་རྩི་ཤིང་འདི་བཏབ་རྒྱུ་ཡོད་ན་ཨེ་འདྲ་བྱས་ནས་གནང་ཨ། ནང་ལ་རྩི་ཤིང་ཡོད་རེད་ད། ནི་ཨ་མ་ལགས་ཁོང་ཚོ་གི་རྩི་ཤིང་འགྲམ་ལ། མ་ཕར་བཅུག་ཕར་བཅུག་རྩི་ཤིང་ལ་ལག་པ་མ་འཆང་ཡང་འདྲ་ལབ་འདུག་ཨེ་འདྲ་མ་རེད། རྩི་ཤིང་ང་ཚོ་མཉམ་དུ་ལ་རྒན་ལགས་ཨ་མ་ལགས་མཉམ་དུ་འགྲོ་གི་ཨ་མ་ལགས་མཉམ་དུ་ཡོང་གི་ང་ཚོ་རྩི་ཤིང་ག་འདྲས་བྱེད་ཀྱི་ཨ་མ་ལགས་ཡིས་བདག་གཅེས་ག་འདྲས་གནང་གི་ང་ཚོ་ལྟ་ཡི་དོ་སྣང་བྱེད་ཀྱི་ཡིན་ད། གོ་ཚོད་ཚེ། དེ་ཡག་པོ་ཆ་མ་ལ། ད་མི་འདུག་རྒན་ལགས། ད་འགྲིག་རེད། འདི་ཁྱེད་རང་ནང་ལ་ཨེ་འདྲ་བྱས་ནས་གནང་ཨ། བྱམས་པ་རྒན་ལགས་ཀྱིས་ག་རེ་རྒན་ལགས་ཀྱིས་ག་རེ་ངོ་སྤྲོད་ཞུས་ད་རེས་འདི་ནང་ལ། རྩི་ཤིང་ལ་རེད་བ། ཆུ་དགོས་རེད་ལབ་ཟེར་བ། ཨོ་ཏག་ཏག་ས་ཡག་པོ་བླུག་དགོས་རེད་ལབ་ཟེར་བ། ཨ་ནི་དྲོད་དགོས་རེད་ལབ་ཟེར། རེད་རེད། དྲོད་ལབ་ན་རྒན་ལགས་ཉི་མ་ཤར་དུས་ཨ་ནི་ཉི་མ་ཚ་བོ་འདི་ནང་བཞག་ཡ་རེད། དྲོད་དགོས་རེད། ཨ་ལས་དེ་རེད། ཨ་ནི་ལོ་མ་ལྗང་གུ་འདི་བ་མ་གཏུབ་ཟེར་བ། ལོ་མ་སེར་པོ་འདི་བ་བཀོག་ལབ་ཟེར། ཏག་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 རེད། དཔེ་ཡག་པོ། ཏོ་བཀོག་དུས་ཁྱེད་རང་ག་ཅིག་ག་རེ་བེད་སྤྱོད་བཏང་བ་རེད། བྱམས་བརྩེ་དེ་རྒན་ལགས། དཔེ་ཡག་པོ། ཨ་ནི་རྒན་ལགས་ང་མེ་ཏོག་གཅིག་བཀོག་ག་མ་བཀོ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 ག་ཁ་ཆེ་ནི། འདི་ཤར་ཡས་ལ་ཁག་པོ་ཡོད་ད། དེ་འདྲའི་ཉི་མ་ཉི་མ་སྒོར་སྒོར་དེ་འདྲ་ཤར་དུས་ང་ཚོའི་བདག་པོ་རྒྱག་དུས་ས་དེ་ཚོ་འོར་ཀ་འགྲོ་ཐག་རིང་པོ་ནས་ས་འོར་ཀ་འགྲོ་དགོས་རེད། ཡང་ཆུ་ཉི་མ་ཉི་མ་ཆུ་བླུག་དགོས་རེད། ཨ་ནི་ཁོ་རང་ལ་དྲོད་དགོས་ར། འདི་སྐྱེ་དུས་ར་ཉི་མ་ཉི་མ་འདྲ་ཤར་ཡས་ལ་ཁག་པོ་བྱེད་དགོས་རེད། ད་འདི་རྒྱུན་རིང་པོ་བྱས་ལ་ཁོ་ར་དེ་མེ་ཏོག་འདི་ཤར་དགོས་རེད་ད། ཨ་ནི་རེ་བྱེད་དུས་ཁོ་སྙིང་རྗེ་ས་མ་རེད། ཨ་ནི་ཅོ་ཅོ་ཨ་ཅག་དེ་དེ་འདི་བཞིན་ཐེ་བི་བརྩི་གི་འདུག་ཨ། ཁྱེད་རང་ལབ་ན་ཁྱེད་རང་འགྲེལ་བཤད་རྒྱབ། དེ་འདྲའི་མེ་ཏོག་དེ་འདྲའི་སྐོར་ང་ཚོ་རྒན་ལགས་ཀྱིས་འདྲ་གསུང་གི་འདུག་ད། མེ་ཏོག་བདག་པོ་ཡག་པོ་རྒྱབ། རྩི་ཤིང་བདག་པོ་ཡག་པོ་རྒྱབ་ན་རླུང་གཙང་མ་རག་གི་རེད་ད། སེམས་པ་ཡང་སྐྱིད་པོ་ཡོད་ད། སོ་སོ་ཨ་ནི་ཁོར་ཡུག་དེ་ཚོ་གཙང་མ་ཆགས་ཡོད་ད། འདྲ་གསུང་ན། ཁོང་ཚོ་ཤེས་ནས་འགྲེལ་བཤད་རྒྱབ། ཁོང་ཚོ་ལ་འགྲེལ་བཤད་བྱུང་ཡོད་ཀྱི་མ། ཁོང་ཚོ་ལ་འགྲེལ་བཤད་སྐྱོན་པ་ཡིན་ན་ཁོང་ཚོ་ཕལ་ཆེར་གོ་མ་རེད། ཉི་མ་གཅིག་གོ་ན་ར་ཉི་མ་གཅིག་ཡང་ཞིག་གོ་ནས་ཡང་བསྐྱར་འགྲེལ་བཤད་རྒྱབ་ན། གོ་ནས་ཡང་བསྐྱར་འགྲེལ་བཤད་ཕལ་ཆེར་གོ་མ་རེད། ཁོ་ཚོ་ན་དེ་མེ་ཏོག་སྙིང་རྗེ་མོ་ད། ཁོ་ཚོ་ག་རེ་བསམ་པ། ང་ཚོ་འཛིན་གྲྭ་སྙིང་རྗེ་ལ་མེ་ཏོག་སྣ་ཁ་མ་འདྲ་མང་པོ་འདུག་ཚོན་ཁྲ་ནི་མང་པོ་སྦྱངས་རེད། ཨ་མ་ལགས་དེ་ལ་མེ་ཏོག་མང་པོ། ང་ཨ་མ་ལགས་མཉམ་དུ་དོ་སྣང་བྱེད་ཡིན་ད། ཨེ་འདྲ་གསུང་གི་རེད་ད། ཁ་སང་ང་ཚོ་ནང་ལ་ཞབས་བརྟན་བྱས་སོང་བ། སྐུ་ཞབས་ལགས་ཕེབས་དུས་ར་མེ་ཏོག་བཀོག་ནས་ཡོན་ཆབ་ནང་ལ་མེ་ཏོག་བླུགས། ཨོ་དེ་ང་ཚོ་ཡང་གཅིག་ག་རེ་བེད་སྤྱོད་གནང་དགོས་རེད་ལབ་པས། དེ་ང་ཚོ་ཡང་མཆོད་རྫས། མཆོད་རྫས། ཆོས་ལ་ཡང་ཆོས་ལ་ཡང་ང་ཚོ་དེ་བེད་སྤྱོད་གནང་དགོས་རེད། ཡང་དེ་ང་ཚོ་ཡང་ཕ་མའི་ལོ་ཆེན་པོ་ང་ཚོ་ཕ་མའི་རྒན་པ་དེ་འདྲས་ཡང་བཤད་སྲོལ་འདུག་ཨ། ང་ཚོ་མེ་ཏོག་རིགས་མང་པོ་དེ་འདྲས་ལ་མེ་ཏོག་རིགས་ལ་ཡང་ང་ཚོ་དེ་མཆོད་རྫས་ཆོས་ལ་ནི་མཆོད་པ་ཕུལ་ཡས་ག་ཅིག་ཁྱད་པར་ཡོད་རེད། ཨ་ལས། ཡོན་ཆབ་ནང་ལ་མེ་ཏོག་བླུགས་དུས་མཆོད་པ་ཕུལ་དགོས་རེད། རྒན་ལགས། མཆོད་པ་ཕུལ་དགོས་རེད། སོ་སེམས་པ་རྣམ་དག་གིས་ད་ད་རིང་ངའི་མེ་ཏོག་ཡག་པོ་བྱས་ནས་སྔས་མ་ནས་མེ་ཏོག་བཏབ་པས་འདིའི་མེ་ཏོག་དེ་རྒྱུན་རིང་པོ་བྱས་ནས་ངའི་མེ་ཏོག་ཤར་སོང་། ད་འདི་མེ་ཏོག་དེ་དཀོན་མཆོག་གསུམ་ལ་ཕུལ་ཡིན་བསམ་སེམས་པ་བསམ་ན་ཨ་ནི་ཡག་པོ་ཡོད་ད། ངས་འདི་འདྲས་ཕུལ། ཁྱེད་རང་འདི་འདྲས་བཀོག་སྤུ་གུ་འདི་འདྲས་བཀོག་བཙུན་མོ་བཙས་པ་ཡིན་ན་ཨ་ནི་ཡག་པོ་ཡོད་མ་རེད་ད། ཨ་ལས། ཁོ་ཚོས་ཟེར། བྱས་དེ་འདི་འདྲས་དེ་ག་འདྲས་དཀའ་ལས་འདུག་དེ་འདི་ལ་ཐེའུ་རེད། ཨ་ལས། དེ་འདི་ཐེའུ་རེད། ཐེའུ་དེ་ནས་གང་འཚམ་ནས་ཁོ་མེ་ཏོག་ཤར་གྱི་རེད། ཨ་ལས། ཁོ་ཚོས་ཟེར། ཁྱེད་རང་འདི་འདྲས་རྩི་ཤིང་བདག་པོ་རྒྱག་ན་འཕྲོད་བསྟེན་དང་གང་ཅིའི་ཐོག་ལ་ནི་ཡག་པོ་ཡོད་རེད་ལ། ལགས་སོ་རྒན་ལགས། ཨ་ནི་འདི། དེ་ལ་ང་ཚོ་དེ་རྫ་མ་དེ། ག་རེ་རེད་ལབ་ན་ར། རས་ཡོད་ར། ཨ་ནི་སྦྱོར་རྫས་དང་ཨར་འདམ་དེ་འདྲའི་བེད་སྤྱོད་རློན་པ་བཟོས། ཆུ་ནང་སྦངས་ར་རློན་པ་བཟོས། ཨ་ནི་རས་དེ་ད་ཕལ་ཆེར་ད་ལྟ་དེ་ལ་རས་ཅིག་ཡོད་ན་ར། འདི་ཆུ་ནང་ལ་ཆ་ཚང་ཨར་འདམ་དང་སྦྱོར་རྫས་དེ་ནང་ལ་སྤྲེལ་དང་སྦངས་བྱས་ར། ཨ་འདི་གང་འཚམས་ལ་དབྱིབས་ཅིག་སྟོན་དང་སྣོད་ཅིག་བཞག་པ། སྣོད་ཅིག་ར་ཆུ་སྣོད་ཅིག་བཞག་འདི་སྒང་ལ་ད་ང་ཚོ་དེ་རས་ཅིག་ཡོད་ཨ། འདི་རློན་པ་བཟོས་རྒྱུ་ཨར་རྫས་ཨར་འདམ་དང་ཆུ་དེ་རིགས་དེ་ཚང་མ་སྦྱར་ཡོད་ད། སྦྱར་ནས་ཆུ་སྣོད་དེ་སྒང་ཉི་མ་གཅིག་བཞག་གཉིས་གང་འཚམས་ཁོ་ག་རེ་སྐམ་པོ་ཆགས་རེད། སྐམ་པོ་ཆགས་ནས་དེ་འདྲའི་ཆགས་ཏེ་དེ་འདྲའི་བེད་སྤྱོད་བཏང་ཨ། ཨ་མ་ལགས་དང་པཱ་ལགས་མཉམ་དུ་ལ། དེ་འདྲ་བྱས་འདི་ག་རེ་རྫ་མ་རེད། བྱམས་ལགས། དེ་རྒན་ལགས། རས་རྙིང་པ་ཅིག་རེད་འདུག་བ། དེ་རས་རྙིང་པ་ཞིག་དེ་རས་འདི་འདྲ་ཐོན་གྱི་འདུག་བ་རྒན་ལགས། དེ་འདྲའི་བེད་སྤྱོད་བཏང་ཡོད་དེ་ལ། ལགས་སོ་རྒན་ལགས། འདི་འདྲ་གནང་ང་ལ། ཨ་ནི། ད་འདི་ང་ཚོ་རྩི་ཤིང་འདི་ངོ་སྤྲོད་ཞུས་ཚར་ཡིན། རྩི་ཤིང་འདི་སྤུ་གུ་ལ་ནི་རྩི་ཤིང་མ་གོ་བ་ནི་རྩི་ཤིང་འདི་འདྲ་བྱས་ཡོད་མ་རེད། ཨེ་འདྲ་གནང་པ་ཡིན་ན་ར་ཨ་ནི་ཡག་པོ་མཐོང་མི་འདུག་འདི་ལས་ར་སྤུ་གུ་ག་རེ་ཨ་མ་ལགས་ད་མི་ཕལ་ཆེ་ཨ་ནི་ཚང་མ་འདྲ་བོ་ཅིག་རྩི་ཤིང་ལ་བདག་པོ་རྒྱག་གི་ཡོད་པ་རྣམ་པ་མཐོང་གི་འདུག་ར། འདི་ལས་ང་ཚོ་སོ་སོ་གཅིག་པུ་མིན་པ་བྱས་ད་དཔེར་ན་མི་རྒན་པ་ཅིག་གིས་རྩི་ཤིང་ལ་བདག་པོ་རྒྱག་གི་ཡོད་ན་སོ་སོ་སྤུ་གུ་དེ་མཉམ་དུ་ཁྲིད་ནས། ཆུ་བླུགས་སྟངས་ཡན་ཆད་ཁོ་རང་ལ་བསླབ་དགོས་མ་རེད་ད། མིག་ཁོ་རང་མཐོང་གོ་ར། ཁོ་རང་འདི་ནས་ཤེས་ཀྱི་རེད། མེ་ཏོག་ག་འདྲས་བཏབ་དགོས་མེད། ས་ག་འདྲས་ལེན་ག་འགྲོ་གི་ཆ་ཚང་མཉམ་དུ་ཁྲིད། ཁོ་རང་ལེན་དགོས་མ་རེད། ཁོ་རང་ལ་སྣོད་ཆུང་ཆུང་ཅིག་བསྐུར་ན་གི་འགྲིག་གོ་ར། ས་ལེན་ག་འགྲོ། ད་ང་ཚོ་ཆུ་འདི་མེ་ཏོག་འདི་འདྲས་བཏབ་དུས་ས་བེད་སྤྱོད་ཡོད་བ། ཆུ་བླུགས་ཀྱི་ཡོད་བ། ཁ་ཤས་སོན་བླུགས་ཀྱི་ཡོད་བ། ཚང་མ་བཏོན་ནས་ཁ་ཤས་ཨ་ནི་སྡོང་པོ་ནང་ལ་བཙུགས་ཀྱི་ཡོད་བ། ཁ་ཤས་རྩ་བ་དགོས་ཡོད་བ། ཨེ་འདྲས་ངོ་སྤྲོད་གནང་ན་ཁོ་རང་ཐ་སྙད་མང་པོ་ཅིག་ཤེས་ཀྱི་རེད། རྩི་ཤིང་ཡང་མང་པོ་ཅིག་ཤེས་ཀྱི་རེད། འོ་ཙི་ཨ་ནི་དེ་འདྲས་ཅིག་གནང་པ་ཡིན་ན་ཨ་ནི་ཁེ་ཕན་ཆེན་པོ་ཅིག་འདུག་ཧ་ཅང་གི་གནང་ན་ཡག་པོ་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་།